122སླེབས་སོང་། 21སླེབས་སོང་། མེ་རི་ཏེ་མོ་ཏེ་མེ་ཏྲོ་ལོ། ཁོ་ན་ཁོ་རེ་ཁོ་འགྲོ་ཤེས་འདུག་ཅོག་པོ་ཤོད་ཡིན་གྱི་བྲེལ་ལ། དེ་ད་བསོད་ནམས་ཀྱི་བི་ཌིའོ་ཀོལ་བཏང་གི་འདུག་ང་གཉིས་ལམ་ཁ་བརླག་གི་རེད་བསམ་སྟེ། སླེབས་ཚར་སོང་། བབས་ཀྱི་ཡོད། སླེབས་སོང་། ད་ག་པར་འགྲོ་རེད་ལམ། འོ་ཡ། ད་དེ་ད་ཞེ་ན་གཙོ་བོ་ཅིག་འདུག་གས། ཚོང་ཁང་ཅིག་མེད་སྐྱོན། ཀྱེ་ས་ཆ་དེ་རེད་འདུག་དང་པོ་ལྟ་དགོས་དཀའ་མོ་ཅིག་གོ། ག་ནི་ག་ནི། ཀི་བབ་ཚོང་ཁང་འདུག་འོ་དེ་ཆོ་ལ་ལ། ཨ་ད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 ། ཏིས་ཀོ་ད་ཏིས་ཚུ་ཆེ་ད་ང་བི་ཌིའོ་ནང་ལྟ་ཅི་ད་དང་པོ། དེ། བསོད་ནམས་ད་ད་ང་ལས་ཀ་བྱེད་ཅིག་ང་ཚོ་ལ་སྐད་བཏང་བ་རེད་ལ་ཡིན་ཅི། ཨོ་ཁེ། ཏིས་ཀོ་ག་ལེ་ག་ལེ་འགྲོ་འགྲིག་གོ་ཨོ་ལ་ལ། ཨ་ཧ་ཨོ་ཁེ། ལེབ་ལེན་ལ་སེ། ལེབ་ལ་ན་ཕར་རའིཊ་ལ་ན་ཕར། ཨ། ཡ་ཊམ། ཨོ་ལ་ག་འདྲ་རེད་ད། ཨ་ལེ་ཨ་མ་ངས་ཡ་ཊམ་ནང་འགྲོ་རེད་བསམ། སྨྱོན་པ་བྱས་སྨྱོན་པ་སྨྱོན་པ། འགྲོ་སྟངས་ད་ད་མོ་ཅིག་འགྲོ་སྟངས། ཨེ་འདྲ་ཅིག་ཤོར་འགྲོ་ཨེ་འདྲ་ཅིག་ཨ་ཡོ། ད་བཱས་ལེན་ཚར་ཡིན། ད་དེ་ལས་སོ། ཕོར་ཏི་རོ་སི་ལན་ཁྲི་ཤ། ད་འདི་ཚེར་དེ། དེ་ནེམ་ས། འདི་ནེམ་ར། འདི་ལའིབ་གུ་གལ་མེབ་ལ་དོ། གུ་གལ་མེབ་ནེམ་གི་ར། ཨིའུ་ཨིའུ་དེ་འགྲོ་ས་ལའིབ་བིའུ། Continue with live view ལ་ས། ལའིབ་བིའུ་ལ་ན་ཨ་ནི་ཨེ་འདི་བསྟན་རེད། ཀེམ་ར་ཁ་བེར་ར། དེ། ལམ་ཁ་ཕར་རྒྱུག་ལ་ནི་ཡི་གེ་སྟོན་གི་དང་། གལ་སྲིད་ལམ་ཁ་ནོར་ན་ཁོ་བུ་ཆ་བཏང་གི་རེད་ད། དེ། སྔོན་པོ་ཅིག་དང་ཕར་བུ་ཆ་བཏང་གི་ད་ང་ཚོ་འདི་བྱེད། ཧོར་རྒྱོ། ཨ་ནི་ས་ད་ཅི་ནི་ད་དེ་རིང་ང་ལ་ར་ཀེམ་ར་མེན་ནི་ཀེམ་ར་བུ་མོ་ཀེམ་ར་གར། ནམ་ཆ་རྒྱུན་དུ་ང་རང་བི་ཌིའོ་སེ་མི་ག་ཅི་ཅང་ཅ་སེ་ར་དེ་ཡང་ང་ལ་བསྟན་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་རྗེས་མ་ང་ཚོ་ནང་བསྡད་ད་ལོ་དེ་ནི་མ་ང་ནི། ཐོར་གྱོ། ད་ནི་ང་ཚོ་ཡང་ཞེ་ཐོག་བསྡད་ལོ། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ཐུག་འགྲོ་དེ་འོ་དེ་དེ། ལམ་ཁ་ཨེ་འདྲ་རེད་ཤག་ར། སྐར་མ་12ལ་ཁ་རེད་ཤག་ཨ་ནི་གྲོགས་པོ་ཚོ་འགྲོ་གོ། ཏག་ཏག་ཅིག་འགྲོ་གོ། དེ་རིང་འདི་ག་དེ་འཛང་ལེགས། དེ་རིང་འཛང་ལེགས། དེ་ནི་འགྲོ་ས་མི་འདུག་ཨེ་འདྲ་ཅིག་འགྲོ་རེད། ལམ་ཁ་མི་འདུག་ལམ་ཁ། དེ་དེ་དེ་དུ་དེ་དུ་ང་གཉིས་ནོར་ཤག་ཨོ་ཁེ། ད་ཨེ་འདྲ་འགྲོ་ཅིག་ལས། ད་དེ་བསོད་ནམས་མུག་ཤི་སྐོར་དང་། ཁར་ཏུ་ཤི། ཨོ་དེ་དུ་དེ་དུ་མཐོང་གི་འདུག་མཐོང་གི་འདུག་ཡ་ཨོ་ཁེ་མཇལ་ཡོང་། ཀྱི་ཉའོ་ད། The Planet Walk. Finally, we are here. ཨ་ལེ་ restaurant and grill རེད་ཤག་ར། Okay. Finally, we are here at Planet Wok. ཝོག་ཝོག་ཝོག་རེད་ཤག་ཝོག་དག་ཆ་མྱངས་སུ་ WOK རེད་ཤག་ཧོ་ཁ་ཁ་རེད་ཤག་ནི་ངས་ WORK རེད་འདུག་བསམ། ད་དེ་རེ་སི་ཊོ་རེན་འདི་རེད་ཤག་ད་དེ་ལས་ཚ་ཡིན། དེ་ནི་མ། How is you feeling? དཀའ་ལས་ཡོད་ཀྱང་འཇམ་དུ་ལས་ལ། སུ་གི་ཁྱི་ལས་བསྡད་པ་འདུག་ཨ་སི་རིང་ཁ་ལོ། འདི་རེད་ལ་ཡིན་ཆེ་ངས་ཁྱི་ལས་འདི་ལོ། Finally, we are here. So, let's ལྟ་བ་ནང་ལོ། ཨ་འདི། ཧི་རོ་ནི་ཕ་གི་ཧི་རོ་ནི་དེ། ལན་འགྲིག་གི་འདུག་ལན། ད་ཁོང་ཚང་མ་འདི་ནང་ལ་བསྡད་རེད་ལེན་བྱས། ང་ཚོ་ཨེན་ཊི་ལ་སྒུག་བསྡད་ཤག་འདི་པི་ལ་ནེཊ་ཝོག་ལ་སླེབས་ཚར་སོང་ལེན་བྱས། ད་ཅིག་ལྟའོ་མ་རེད། ནང་ལོགས་འགྲོ་ནི། ཝེ་ཐོར་གྱོ། འདི་ད་ཕི་ལིང་འདི་མཉམ་པོ་རེད་ལེན་བྱས། ད་ཐོ་རེ་ར། ཨ་ནི་ནང་ལོགས་འཛུལ་ར་ད་དེ་སྒུག་ཡར་ཤི་ལས་སླ་པོ་མི་འདུག་བས། འབུར་ཏོ་འདི་གི་བདག་པོ་སུ་རེད། འདི་རེད། བསོད་ནམས་ག་འདུག་བསོད་ནམས་དེ་སྒུག་བསྡད་ཤག་ང་ཚོ་ལ། ང་ཚོ་ཧི་རོ། ཧི་རོ། ང་ཚོ་གི་ཧི་རོ། འདི་ནང་ལོགས་འགྲོ་རེད། After long, long, long time. ཨ་ནི་ཐུ་བ་དང་ནང་ལོགས་ཐམ་པའི་མར་ད་ཝེ། After long, long, long time. ཨ་ནི། ད་དེ་འདི་ཅིང་ཅིང་ཞིག་འདུག་ཁོ་ཅིག་ད་ཅི་མི་དེ་ཆུང་ཆུང་འགྲོ་མཐོང་སོང་། ད་མི་དེ་རིང་ང་། མོ་ཚ་ག་ཚ་གི་རེད་ཞིག་གྲོད་ཁོག་ལྟོགས་ར་སྨྱོན་པ་ཆགས་ཡོད་ཟེར་རེད། ག་རེ་དེ་པི་ད། རྣམ་པ་དེ་སྨྱོན་པ་རེད། ད་ཁོ་ཚོ་དྲན་འགྲོ་ས་འདི་རྗེས་ལ་ང་ཚོ་དྲན་འགྲོ་ཤག་ད་ས་ཆ་ལྟ་ཡི་འདུག་བསོད་ནམས་སྒུག་བསྡད་ཤག་དེ་ལ། ཆེན་པོ་འདུག་གས། ཟ་ཁང་ཡོད་ཆེ། ངའི་ཟ་ཁང་དུ་འདི་ཙལ་བ་ཅག་རེད་ཤག་བ་ཅག་ཟ་ཁང་ཡོད་ཆེན་པོ་འདུག་གས། ཇེ་ཛི་ལའིབ་མིའུ་ཛིག་བི་འདུག་ཨོ་ལ། བོད་པ་བུ་མོ་འདུག་ལས་དེ། བོད་པ་བུ་མོ་མཛེས་པ་མཛེས་པ་འདུག་ལས་དེ། མ་རེད། ང་བསྟན་ཡིན་དེ་མ། ཡ་ད་དེ་ཤི་དེ་རེད་ཤི་དེ་ལ། ང་ས། ཡི། འོ་ད་ག་རེ་བདམས་ཡ་རེད་ཤི་ད་ཉང་། ཨོའི། སྐལ་བཟང་ག་འདྲེ་ལ་འོར་ད་དེ་བསོད་ནམས། བོད་ཟས་ལ་གོ་ལས་ད་བོད་ཟས་འདོམས་ད། ང་ལྐོག་ཏུ་ཡིན། ཇི་ལྟ་ཇི་ལྟ་ཇི་ལྟ་ཆེན་པོ། འོ་ད་ཨེ་འདྲེར་ད་ཐོར་ཀྱོག་དེ། ཆ་ཤེ། པེ་ཤ་འདུག་མོ་ཙ་ལ། ནས་ད་འདྲེ་རེད། ཨོ་ཀེ། ཡ་ཀེ་མེག་སི། སྦྱིན་བདག་ལ་སྦྱིན་བདག་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྦྱིན་བདག་ལ་དེ་རྐུབ་བཀྱག་བཟོས་ཤག་ད། འདི་གི་ཐོར་ཀྱོག་ཡ་ཡ་ཨོ་ཀེ། དེ་ཡས་ཆེན་པོ་དེ་གི་རྒྱ་གར་ཅན་ཅན་ཞིག་ག་རེད། ཅི་བི་ད་ཡི་ཤི་གི་སྨྱོན་པ་རེད་ཤག་ལེན་ཆེ། ཀྱིམ་ཉའོ་དུ་ད་ཟ་བ་ཡིན་དེ་བྱས་ནི་ད་གོ་བ་ནི་ག་འདྲ་འདུག་ཧམ་ལ་ཝེ། ཨ་ཡི་ལ། ནས་དེ་ཤིང་ལ་དུ་མོ་ལ་པ་ད་ལ་པ་ལ་འདུག་ཨ་དེ་ང་ཚོ་གི་བསོད་ནམས་སྟོབས་ཏེ། ཨོ་བཀྲ་ཤིས་བདེ་ལེགས། དེ་ལས་ཚེ་ད། ཨ་དེ་ཐ་ལིང་འདི་ནི་ལེན་རེད། ཨ་ཀེ་ཏིན་མ་དང་པོ་འདི་ནི་ཨ་ཊེག་ཀར་གི་ཀར་གི་གི། འདི་འབུར་ད། འདི་འབུར་ད། འདི་འབུ་མ་རེད་ཝེ། འདི་ངའི་ཕེ་ཝ་རིཊ་རེད། འདི་འབུ་རེད་ཟེར། བཙོང་རེད། ངེད་ཀ་རག་ད། འདི་འབུ་རེད། འདི་འབུ་རེད། འདི་ཚོ་འབུ་རེད། འདི་འབུ་རེད། འདི་ཆི་ཀིན། མཛུ་གུ་མ་བཙུགས། ད་བསོད་ནམས་ལ་མིང་ངས་བྲིས་མི་འདུག་ག་འདྲས་རེད་ལ། ད་ཁོ་ཚོ་དེ་བསོད་ནམས་སྟོབས་དེ་ཡེ་ཆི་ལི་ཅི་ལས་ཀ་འོ་ལ་དེ། དང་པོ་ཁོ་རེ་བྲེ་ག་ལ་ལྟར་གི་འདུག་མོ་ནི། ག་ཚོད་ཟ་ས་རག་གོ་སེམས་ཁྲལ་མ་བྱེད། བྱེད་ལ་མ་བྱེད་ཨང་། རྒྱ་གར་སབ་ཇི་དེ་ཨ་མ་ཤི་གྱོ་འདི་བླུགས་ཤིག་ང་མོ། ང་དེ་རྐང་པ་ལྟ་རེ་ཡིན་པ། ཨ་མ་དེ་ངའི་ཕེ་ཝ་རིཊ། པ་ཀོ་ར། ཨིན་ཌི་ཡན་པ་ཀོ་ར། བྱ་ཤ་ད་ཡོད་ཆེན་པོ་ལེན་སི་ཀེ་ངོ་ཚ་ཡ་ཅི་མི་འདུག་ད་ཨ་ལེ་པ་ཀོ་ར་ལེན་སི། བྱ་ཤ་ང་ལེག་པིས་གཅིག་ལེན། ང་མཉམ་ཆུང་ཆུང་ཡོད། འདི་ཨ་མ་ཤིན་ཚ་ལ་པ་ལག་པ་ནིར་མ་རེད། མ་ཊར་པ་ནིར་མ་རེད། པ་ནིར་ཀོབ་ཏ། ཨེ་ནི་མ་ཅི་མ་ཅ། འདི་ཞིམ་མདོག་ཁ་གོ་ཅི་མི་འདུག་ནང་ལོགས་ཤ་རྫོགས་ཚར་ཤག་པ་ནིར་རེད་ཤག་ཨ་ཧ་ཨོ་ཀེ། ཡུ་དེ་ཚོ་ལས། ཨོ་ད་ང་ཚོ་འདི་ནས་འགྲོ། ད་དེ་དེར་སླེབས་སོང་། ཨོ་ཡ་ད་དེ་སྨྱོན་པ་གདོང་འདྲེ་ཁ་ལག་འགྲོ་ཅན་ཅན་ཞིག་ཨོ་ཡ་ད་བུ་ཤ་ད་རེད་ཤག་དེ་ཅོ་མིན་འདུག་ཅོ་མིན། ཅོ་མིན་འདུག་ལེན་ཆེ། ང་ཚོ་བོད་པ་ར་བོད་པ་ཅོ་མིན་ཆུང་ཆུང་ཅིག་ལེན་དགོས། སེམས་པ་ཁེ་ཆེ་ར། མ་རེད་སེམས་པ་ཁེ་ཆེ་ནས་ང་། བསྟན་མ། འདི་ག་རེ་ཡིན་ན་སྐད་ཆ་དྲིས་ན་མ་ཤེས། དེ་དོ། པུ་ལེ་རེད། བྱ་ཤ་ཡོད་ཞིམ་པོ་རེད་འདི། ང་དེ་ཟ་མྱོང་ཡོད། ད་ཏོག་ཙ་ར་འགྲོ་ཟེར། མ་རེད། ཨེ་འདི་ལེགས་མེད་ཀམ་ནི་ལ་ན། བསོད་ནམས་ཀྱི་འདི་ནི་ལེ་འདི་ལེ་འདི་ཞིམ་པོ་རེད་འདི་ཉ་ཟེ་ཟེ་འདི་དཔེ་ཞིམ་པོ་རེད། གཅིག་ཟ་ལེ། ད་མོ་ཟ་ས་ནི་ང་ཟ་ཁང་ན་ཟ་ཡོད་ར་ཞིམ་པོ་དཔེ། དེ་བྲིས་མིང་ཚང་མ་དེ་བྲིས་འདུག་ང་ས་ད་ཅིན་ཏམ་ཡ་ད་འགྲོ། ཧ་ལལ་རེད། ད་ང་གཉིས་དེ་ག་འགྲོ་ཡ་དང་པོ་འདི་ལྟ་རེ་ཡིན། ཨ་ནི་འདི་ཅི་ལེ་ཀོ་བི་ཡུ་ཊུབ་བཟོས་ཏེ་ཤག་ཐུ་མ་ཐུ་མ། ད་དང་པོ་ཕ་གི་བཞག་འགྲོ། དེ་མ། དེ་ནི་མ་ཉམ་ཆུང་བ་ལ་ཤི་རྒྱ་ཁ་ཅིར། ད་དེ་ཤིང་ཏོག་འདྲ་མ་འདྲ་འདུག་ར་ཌོ་ནཊ། དེ་སྙིང་རྗེ་རེད། བསོད་ནམས། ཡ་ཐུག་གོ། དེ། དེ། ད་དེ་དྲི་ངན་ཚང་མ་བསོད་ནམས་རེད་ད་ལོ། ད་མི་ཚང་མ་གཏོར་བཤིག་བཏང་ཚར་ད་མོ་ས་ད་ཅི་ནི་ར། ས་ད་ཅི་འདི་ཚང་མ་འགྲིག་ནི་བཞག་ད་སྙིང་རྗེ། She's here. The rock star, the rock star is here. Rock star, rock star. ས་ད་ཅི་ང་ཚོའི་ལའིབ་ནང་མཐོང་ས་འདི་འདི་རེད་ཤག་ཊོ་ཊལ་མོ་གི་ཟེར་རྒྱུ་འདི་འདི་རེད་ཤག་ད་ད། ཤེས་ཚོ་ཞིག་ཟེར་ཞིག་གི། ད་འདི་ད་ཟེར་ཡིན་ད་ཨམ་ད་སྙོམས་པར་ལྷག་གི་རེད་ཅེ་ལ། ཨ་ཧ། འདི་འདུག་གི་ཤིང་ཏོག་འདི་ཟེར་འདི་ད་སྙོམས་པར་འགྲོ་ཟེར་ད་འདི་ཚང་མ་གཏོར་བཤིག་བཏང་ག་ལེན་པ། མཐོང་ས་དེ་ཨ་ནི་དེ། ཨ་མོ་ཞེ་ན་ཚོ་བའི་འདི་འདུག་ག་རེད་གདོང་འདྲེ་རུ། འོ་ད་འདི་ཟ་ངེས་ཡོད་ས་ར་དེ་ལ། ཨོ་ཁེ། ད་ཚང་མ་བསོད་ནམས་སྟོབས་ལྡན་གྱི་ཨེ་རི་ཡ་རེད་ལ། བསོད་ནམས་སྟོབས་ལྡན་གྱི་ཨེ་རི་ཡ། རྒྱ་མི་ཁ་ལག་རེད། ད་དེ་ཚང་མ་སུ་ཤི་དང་ལའེ་ཇོ། ཕི་ལེ་ཝར་འདྲ་མ་འདྲ། སྐར་མ་གཅིག་སྒུག་ང་སླེབས། འདི་ད་དེ་ཆུ་གི་རིགས་བྱས་ཏེ་ད། ཨོ་ཊོ་པས་འདུག་ལེ་སྙོམས་པ་རེད་ལེ་ཡིན་བྱས། ད་འདི་ང་ཚོ་བསོད་ནམས་སྟོབས་ལྡན་གྱི་བཟོ་རྒྱུ་རེད། འདི་ཚང་མ། འབུ་བཟོ་མཁན་ཚང་མ་ང་ཚོ་གི་ཧི་རོ་བསོད་ནམས་སྟོབས་ལྡན་རེད། The great Tibetan singer. འདི་ཤ་བཟོ་མཁན་ཚང་མ་འདི་སྐོ། འདི་སྐོ། ཤ་བཟོ་མཁན་ཚང་མ། ང་རང་ཚོ་གི་ཧི་རོ་ཏ་ར། ཧི་རོ་རེད་ལེ། དེ་ངའི་བིག་ཕེན་རེད་ལ་སོ། རེད་རེད་རེད་ལ་སོ། ཁོ་བ་གི་རེད་ནི་མི་ནི་ད་ཁོ་རང་ནི། ང་ཚོ་ཧི་རོ་བསོད་ནམས་སྟོབས་ལྡན་དང་དེ་བོད་པ་ཧི་རོ་ག་ས་ཁོ་མིང་། པད་མ། པད་མ། པད་མ་སྒྲོལ་མ། དེ་འདྲ་ཡོད་རེད། པད་མ་པད་མ། ད་པད་མ་ལགས་དང་བསོད་ནམས་སྟོབས་ལྡན་ཧི་རོ་རོག་སི་ཊར། ག་ལ་སི་ཏེ་ཤར་ལེན་གྱི་ཡ། མཉམ་པ་རེད་ལེན་གྱི། ཨོ་ཁེ། བསོད་ནམས་དེ། བཟང་སྤྱོད་དེ་འོ་མེ། ད་ང་ཕར་ད་པི་ལེཊ་ཅིག་ཁྱེར་ར་ད་ག་འགྲོ་དགོས་དེ་ནི་མ་མ་རེད། མོག་མོག་འདུག་ད་དེ་འདུག་ད་དེ་ཕེ་རེན་ཆི་ཕ་རའི་དེ་འདྲ་མ་འདྲ་འདུག་དེ་པུ་ར་འབུ་རིགས་ཆ་འགྲོ་གི་རེད་ཤག་ད་སེམས་ཅན། ཕེ་རེན་ཆི་ཕ་རའི་སི་ནན་དགོས་ཡོད་ན་ནན་དེ་ལ་འདུག་ལེ། ནན་བ་ཡི་དེ་རེད་ཤག་ལེ་ཞོ། ང་རང་ཚོ་ཁ་ལག་ཡོད་ན་མེད་ན་ཧ་གོ་ཡ་རྒྱ་གར་བ་ཞིག་དེ་ད། པ་ཀོ་ར་འདུག་པ་ཀོ་ར། དེ་ཡོད་ཞིམ་པོ་འདུག་དེ་པ་ནིར་ག་ཅི་ར་ཡོད་ཞིམ་པོ་འདུག་ཟ་སེམས་པ། བུ་འདུག་བུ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 ། ཅོ་མེན། ཨ་ནི་ང་ས་དེ་ཅི་ནི་ར་ཤ་ཟ་ཡ་དེ་ངའི་ཤ་ཟ་ཡ་དེ་རེད། ཨ་ནི་དེ་རེད། ཆུ་ནང་བཞག་ཡོད་ཀྱི་ད་དེ། ང་དེ་བྷི་རེ་ཌི་རེད་ཤག་སྙོམས་པ་སུ་ཟ་ཡོད་ད་ཡིན་དེ་ཞིམ་པོ་ཞིམ་པོ་ཀ་མེད། ད་དེ་ཟིང་ཚ་བོ་ཅིག་འདུག་དེ་སོ་སོ་གཏུབ་ནི་ཟ། གཏུབ་ནི་ཟ་རེད་ཤག་འོ་ད་དེ་ང་ཚོ་ས་ལཌ་གི་ཨའི་ཊམ་དེ་ཚོ་རེད་ཤག་ད་ང་ཚོ་སི་པན་ལྗང་ཁུ་ཚོད་སྐོར་ད་དེ་ལ་སི་པན་ལྗང་ཁུ་སྐྲག་རྒྱུ་ཡོད་རེད་ལ་ཟ། དེ་ཕ་རའི་རའི་སི་འདུག་ད་ང་སི་པན་ལྗང་ཁུ་ཚོད་ཡོད་ད་སི་པན་ལྗང་ཁུ་མཐོང་ཡ་ནི་མི་འདུག་གང་ཞིམ་པོ་ག་བ་འགྲོ་ཤ་ཡིན། དེ་ལ་ཡོད་རེད་ལ་ཟ། འདི་ཨོལ་སོ་སེ་སི་རེད། ང་མཐོང་གི་མི་འདུག་སི་པན་ལྗང་ཁུ་རྫོགས་ཡིན་ཟེར། འདི་ནང་ལོགས་འདི་ཡིན་ཟེར། ཨོ་ལ། རྫོགས་ཚར་ཞིག་དེ་ལ་མཐོང་ཡ་མི་འདུག་འདི་ཚང་མ་ས་ལཌ་རེད་ཤག་ས་ལཌ་སྣ་ཁ་འདྲ་མི་འདྲ། ད་འདི་བསོད་ནམས་ཀྱི་ས་ཆ་རེད་ཤག་ལེ། བསོད་ནམས་དེ་བུ་རྫིག་པོ་ཅིག་མཉམ་བསྡད་ཤག་འདྲ་གུ་དེ་འདྲ་གུ་དེ། བསོད་ནམས་ང་བ་ན་ན་དགའ་བོ་ཡོད་ད། ང་ལ་གང་ཟག་དགོས་ད་ཡང་ཨེ་འདི་སྟོབས་རྒྱ་མོ་ད། ད་དེ་དེ་ལས་མ་རེད། བསོད་ནམས་ག་ཅིག་ལ་སི་རེད། ང་ཚོ་ལས་ཨོབ་ཤན་ར། བསོད་ནམས་བའི་འདུག་ད། ཡ་ད་དང་པོ་ནི་དེ། བ་ཊར་ནཱན་དང་འདི་ཟ་ས་རེད། འབྲས་མཉམ་དུ་ཟ་ཡིན། ཅོ་མེན་ཟ་ཡིན། འདི་ཀྱང་བ་ཊར་ནཱན་ཟ་རེད། ཨ་ནི་ཚ་ནི་ད་དེ་གསུམ་པར་ད་གསུམ་པ། པི་ལེ་ཊི་གསུམ་པར་ད་ལོ། ཨ་འདི་ཅི་ལ་སྟོན་གོ་བཞི་བ་ག་རེ་ཤག་མི་འདྲ་གས་དྲན་པ་བརྗེད་ཤག་ད་ང་ཨམ་ད་འདི་ཟ་ཡིན་པ། ཨ་འདི་ཅི་ལ་གཞན་པ་ག་ཟ་འོ་ད་ག་འགྲོ་ཡིན། ཨོ་ད་ལོ་གང་ཚ་སེ་སོ། Happy birthday རེད་ཤག་ལེན་ཅི་ཕ་གས། Happy birthday to you. Happy birthday, happy birthday, happy birthday to you. དེ་མོ་ད་ལྟ་ལྟར་དུ་བཞག་ཨང་ཀི་ལྔ་བ་རེད་ལེ། དེ་དྲུག་པར་དོ་བས་ད་ལྟ་ལྷག་དོ་བས་ཤིང་ཏོག་ཟས་ལྷག་ད་ལྟ་མོ་ཨ་ཅེ། Finally, we are done. So having dessert, ice cream. So how was the food? ཐེབས་ཡང་། གྲོགས་རྒྱས་ལས་དེ་ཨ་ནི་དེ་ང་ཚོ་ཚོང་ཁང་དེ། ད་ལགས་དེ་ཁོང་ཚང་མ་པེ་ཀིང་བྱེད་འདུག་ལེན་ཅེ། འཆམ་འདུག་དེ། བསོད་ནམས་དང་ཚང་མ་འཆམ་འདུག་ད། བསོད་ནམས་ཡོད་ཇོ་གོ་འདུག་ད་ཕ་སི་ཊི་ཡོད་ཚུགས་འདུག་མི་ཚང་མ་ལས་བྱེད་དེ་ཊོ་ཊ་ལི་པེག་བྱེད་འདུག་ཁོ་རང་ཚོ་ཚང་མ་སྙོམས་པོ་འདུག་པེ་ཀིང་བྱེད་འདུག་བསོད་ནམས་དེ་ཕུལ་བི་ཟི་རེད། དེ་ཕུལ་པེག་བྱེད་འདུག་ད་ཁོང་ཚོ་ཇོ་ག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 ོ་པེག་བྱེད་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 Welcome back to my channel. དེ་ཨམ་བུ་དེ་རེད་ལེ་ནོ། ཨམ་བུ་དེ་བྱེད་འདུག་ལེན་ཅེ། ཚེ་རིང་ལེ་དེ་བྱེད་ཡོད། ཨ་ཧ། ས་ལ། ཁྱེད་རེད་ང་དང་ཚེ་རིང་། ལན་སྤྲད་འོང་མེད་ཨ། ཡུ་ཊུབ་ཆེ་ནལ་ལ་ལན་འགྲོ་སྤྲད་འོང་མེད་ཨ། ད་ག་ལན་འགྲོ་མེད་ད་ནི། དེ་ས་དེ་ཤ། ད་དེ་ཨའི་སི་ཀི་རིམ་ཟ་ས་རེད་ཤག་ང་དྲན་པ་བརྗེད་ཤག་ཨའི་སི་ཀི་རིམ་གོ་ལ་དྲན་པ་བརྗེད་ཤག་ཨའི་སི་ཀི་རིམ་འདི་ནི་ལེན་ར་ཀོན་ཁྱི་ར། ཨ་ནི་གལ་སྲིད་མངར་མོ་འགྲོ་ཟ་ན། ཨ་འདི་གང་ཚ་མངར་མོ་རེད་ཤག་ལེན་ཤག་ང་ཚོ་གཉིས་དེ། ཐོར་གྱོ་གཉིས་དེ་རང་དེ། ཝའོ་ག་མེ་རན། ཇི་ཏོ། པེ་ཤ་སྤྲད་རེད་ང་ཚོ་ཡི། འདོད་པར་ང་ཚོ་གར་ཕྱིན་ན། ཙུམ་ཟ་བ། ཨོ་ད་ང་ནི་ཨའི་སི་ཀི་རིམ་ལེན་ཡིན་པ་ཡ། ཟ་ཡིན། ཡ་ཡི་ཞིམ་པོ་འདུག་སོ་སོ་ཚོ་ལུས་རེ་ཞིག་ར། དེ་ནི་མ། ཕི་ལེ་ཝར་སམ་མོ་སེ་དེ་ནི་མ་ཧ་གོ་འདུག་མོ་ར་དེར་རྒྱ་མི་ཚང་ལས་ཀ་བྱེད་མྱོང་ཡོད་ར། ང་ད་བྱེད་མེད་ཨ། I'm working in a Korean restaurant, you know? So, I'm sorry, like, yeah, ང་ཚོ་ག་བྱེད་འདོད་ཡོད་མ་རེད། བུ་ཕེ་རོ་མ་ཡ་ང་ཚོ་ལ། འོ་ད་པེས་ད་སྐད་རྒྱག་རེ་ཞིག་ཧ་ཡོ། Big star, big star, big star. ཉི་མ་རེ་ལེ་ཅེ། དེ་ད་དེ་ཁོ་ཆེ་དུར་ད། ད་དེར་ངོ་ཤེས་པ་ཡིན་ན་བརྩེ་བ་དེ་སྨྱོན་པ་རེད་ལེ་ཅེ། ང་ཚོ་ཧི་རོ་སྙིང་རྗེ། ད་འདི་ད་ལྟ་ལ་འབུམ་12་13་སྟེར་ར། དེ་འདྲ་བྱས་ར། འདི་གྷི་རིལ་འདི་ལ་ཁྲིད་དོ། འདི་ལས་ཀ་བྱེད་མཁན་ཁོ་རང་རེད་ཤག་བསོད་ནམས་སྟོབས་ལྡན་དང་ཕོ་གསར་པད་མ་ལ་ངེས་ཀྱི་འདུག་ཁོ་རང་གཉིས་རེད་ཤག་ཧི་རོ། འདི་གང་ཟག་ཅིག་དེ་ནི་ནན་གོ་ཕ་གི་འདུག་འོག་ལ་བསྡད་འདུག་ཨ། ནན་གོ་ཕ་གི་ནན་བདག་པོ་ཁོ་རེད་ཤག་དེ་ཁོ་འགྲོ་དེ་ད། ཚང་མ་ད་རྫོགས་ཚར། ཚང་མ་པེག་ཕྱི་ཚོ། ད་ཚང་མ་ཐོར་གྱོ་ཚང་མ་འགྲོ་ཡ་རེད་ཤག་ད། འདི་བསྡད་ས་དཔེ་སྙིང་རྗེ་མོ་འདུག་སྟེ། ཕེ་མི་ལི་མཉམ་ནས་ཁང་པ་འདི་ན་བསྡད། སྙིང་རྗེ་མོ་འདུག་སྟེ། སྐལ་བཟང་ཕ་གི་འགྲོ་དེ་སྐལ་བཟང་། འདི་སྐལ་བཟང་འདི་སྙིང་རྗེ། ང་རང་ཚོ་ཤིང་ནགས་ཧི་རོ་ཡིན། གཟུགས་པོ་ལྟ་དང་ཡེ་ཤེས་ཨེ་འདྲའི་ཞིམ་མདོག་པོ་ཆ་ཞིག་གི་ཉ་འགྲོ་ཆ་ཞིག་འདི་ཆ་སྙིང་རྗེ་མོ་འདུག་འདི་ཉང་། ཨོ་ད་རྡོ་ཚང་མ་བཀྱག་འོང་འདུག་དཀོན་མཆོག་ད། ཤིང་རེད་ཨ་ལེ། ཨོ་ད། ཁ་ཅིག་ད་ཕ་གི་ཐ་ལི་ཝེ། འདྲ་སྐུ་དེ་བཞག་འདུག་ད། ཨ་ཞེ་མི་ག་སི་ལ། कम हो गया सब लोग। ए, कम हो गया। ये अंग्रेज आदमी का पेट नहीं भरा, ये तो कब से इधर आके खा रहा है, खा रहा है, ठूस रहा है, तो सुकड़ू सा है, देखो लड़का। ལགས་ལ་ཨེ་འདྲ་དུས་ཡར་ཞིག་དེ་ཁོ་རང་ཚོ། ཁོ་ཚོ་སྡོད་སྟངས་དང་ང་ཚོ་སྡོད་སྟངས་གང་རེད། ང་ཚོ་ཐོབ་ཐོབ་ལ་སྡོད་དང་། ད་བསོད་ནམས་དེའུ་དེའུ་ལེན་ཅན། ཅོ་པ་ཅི་མ་རེད། ཨན་ཅི་མ་རེད། ང་ཚོ་ཤ་ཤ་འདྲ་མོ། ཨ་ནི་གུ་དེར་དེ་ཐོར་རྒྱུ། ये है आम जिंदगी और ये है रोजाना की पैसे की जिंदगी। सनम, ये है नई आम जिंदगी। ये है आम जिंदगी। वाह, वाह, ये है आम जिंदगी। ये है असली आम जिंदगी। ཡ་ད་Planet Rock Walk ཁ་ལག་ཟ་སར་ད་ལོག་འགྲོ་དགོས་རེད། ད་དེ་བསོད་ནམས་བསྟན་སྒྲོལ་མ་ང་ཚོ་གསུམ་ཁ་ལག་རྒྱག་ཚེ་ཟ་རྒྱུ་ཚང་མ་ད་མེད་པ་དང་ཡ་རེད། ཨ་ཡོ་ཡོ། ཨོ་ད་འགྲོ་ཐུབ་མི་འདུག་ཡ་ད་finally ང་ཚོ་དེ་station དེ་ལ་དེ་རེད་ཤག་དེ་ཁྲིད་དོ། ཨོ་ཁེ། ད་ང་ཚོ་དེ་ཏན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 ་སྒུག་བསྡད་ད་བྷས་ལ། ད་ང་ཚོ་ལོག་འགྲོ་གི་ཡོད་དེ། བྷས་ན་གཅིག་ཐོར་ཅོག་གཅིག་ཕ་གི་ད་ཐོར་ཅོག་གཅིག་དེ་ད་ཁོ་རང་གཉིས་brown brown ཁེ་ཞིག आंखों में डूब जाने को हम बेकरार थे। ཡ་ཚང་མ་ལོ་ཨ་ནི་མཇལ་ཡོང་། ད་ནང་འགྲོ་ས་ཡིན། ཨ་ནི་བའི་བའི། ནམ་ཞག་རྒྱུན་དུ་ངེད་ཀྱི་vlog ནང་ལ་བའི་བའི་ལབ་ཀྱི་མེད། དེ་རིང་བའི་བའི་ལབ་ཡིན་ད་ལོ། བའི་བའི།